Welcome back to my channel. ཨ་ནི་དེ་རིང་བི་ཌི་ཡོ་ག་ལབ་ན་ནིའུ་ཡར་ག་ཅིག་བི་ཌི་ཡོ་རེད། ཨ་ནི་ནིའུ་ཡར་ལ་ཞེ་དྲག་ཞེ་དྲག་གྲ་རྒྱས་པོ་ཡིན་དེ་ད་བཏང་ཡ་མི་འདུག་ར། ཨ་ནི་ང་དང་ངའི་ཅིག་ཁྱོ་ག་ཡོད་རེད། ཨ་ནི་ང་ནི་དེ་པར་ཊི་ཆུང་ཆུང་ཅིག་བཏང་ང་ཡིན། ཨ་ནི་རང་ཚོ་ལ་སྟོན་གོ་ག་རེ་ག་རེ་བྱེད་འདུག་དེ་དང་ད་ལི་བཟོས་ཚར་ཡིན། ཨ་ནི་ཅན་གྱི་ཤ་བཀྲ་དེ་ཤ། Yummy. Who knows better challenge ལབ་ནས་ད་འོ་དེ་ང་ཚོ་ད་བེད་ཁོ་རང་ལེཊ་རེད་ད་ཡ་ར། དེ་ཅེ་ལེན་ཇི་དེ་སྔོན་མ་ཡོད་དར་ས་དེ་ཚོ་ཅིག་ལ། ཨ་ནི་སྔོན་མ་ནས་ང་ཀ་པལ་སླེབས་ཡོད་མ་ར། མིན་སི་ངའི་ཧ་སི་བེན་ཀེམ་ར་མདུན་ལ་སླེབས་ཡོད་མ་ར། འོ་དེ་ཕྱིན་ནས་བྱས་ར་མ་སོང་། ཨ་ནི་ད་ལྟ་བྱེད་དགོས་མཉམ་དུ། ཨ་ནི་རང་ཚོ་ལ་སི་བར་དུ་གཟིགས་རོགས་བྱེད། ང་ཚོ་ག་རེ་ག་རེ་བྱེད་འདུག་ཨ་ནི་ད་ལྟ་ཁོ་ཤ་བཀྲ་དེ་ཤ་ང་དེ་དེ་རིལ་སི་ནས་དེ་དེ་ཨ། ཨ་ནི་ཡ་ཡ་ཆུ་ལ་སྟོན་གོ་ཁ་བྱེད་འདུག་ཁ་ལག་ཟ་ཚར་ཡིན། ཨ་ནི་ཁ་ལག་ཟ་ཚར་ཡིན་ནས་ངས་སྔོན་ལ་ལབ་པ་ནང་བཞིན་ཀམ་པི་ཊི་ཤན་བྱས་ལ་ས། ཨ་ནི་ང་ནི་ཀམ་པི་ཊི་ཤན་བྱས་ཡིན། ནི་ཚང་མ་ལོ་ལ་སྔོན་ལ་Happy New Year། སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་། ཨ་ནི་སི་ཊར་ཊི་ར། དྲི་བ་དང་པོ། What is my favorite place? Favorite color to learn some kind. Favorite place. Yes, favorite place to Goa. གར་ད། བརྩེ་བ་ཡོད་ལ་འོར་ད་ངས་ཁྱེད་ལ། ཀུ་མུ་ཏུ་ཏུ་སི། ཡ་ཡ་ཡ། What is my favorite Bollywood singer? Name one of them. ངའི་ཨན་སར་ལ་ཡོད་ཡོད་མོ་ད་སིམ་པལ་རེད་ད། ངའི་ཨན་སར་གསུམ་བྲིས་ཡོད། སིང་གར་གསུམ་གྱི་མིང་བྲིས་ཡོད་རེད་ད། ལས་རེད་གསུམ། གསུམ་བྲིས་ གཅིག་འགྲིག་ན་འགྲིག་གོ་ཁྱོད་རང་གཅིག་འགྲིག་གོ། གསུམ་ནས་གཅིག་ལ་ད། གཅིག་ལ་ད་ལས་རེད། གསུམ་ཀ་ལ་ད་ལས་གསུམ་ཀ་ལ་མ་རེད། གསུམ་མ་རེད་ད། ངེད་ཀྱི་ཨན་སར་གསུམ་བྲིས་ཡོད་རེད། ཁྱོད་རང་གཅིག་འགྲིག་ད། གཅིག་འགྲིག་ན་འགྲིག་གཅིག་འགྲིག་ན་འགྲིག་ད་ཁྱོད་རང་། Not name, not སོ་ནུ་ནི་གམ་ད་མ་རེད། ག་ཡིན་ན་ཁོ་རྣ་བ་འགྲོ་ཡོད་མ་རེད། སོ་ནུ་ནི་གམ་ད་ཡ། མ་རེད་མ་རེད་མ་རེད། ག་རེ་རེད། ག་རེ་རེད་འོ་དེ་ལ། ཨར་ཇིད་སིང་། ང་ལ་མ་ད་ད། ཨར་ཇིད་སིང་། ལོག་སྐྱེལ་བྱས་ག་རེ་བྱས་བྱས། ཡིན་ཤར་ག་ཡིན་ན་ཚང་མ་གི་ཕེ་ཝ་རི་ཊི་རེད། ཨར་ཇིད་སིང་ད། ཨར་ཇིད་སིང་ཨར་ཇིད་སིང་ལོག་སྐྱེལ་བྱས། མ་རེད་མ་རེད། ཡིན་ན་བི་ཁྱེད་སེར་སོང་འགྲོ་ཉན་གོ་མེད། བྲེལ་བ་དེ། ཨར་ཇིད་སིང་མ་རེད་ད། སྤུ་གུ་ཅིག་སྐད་གྲགས་ཆགས་སོང་ར་ས་དཀྱིལ་མ་ནས། ཁོ་སྔོན་མ་ཚུད་ཡོད་མ་རེད། འོ་འདི་ཨར་ཇིད་སིང་རེད་ར། སྔོན་མ་ཨིན་ཌི་ཡན་ཨའི་ཌོལ་ལ་མ་རེད། ངས་ལ་འོ་འདི་སྐད་གྲགས་ཆེན་པོ་འདི་ངས་ལབ་རོགས་བྱེད་ག་ཇུ་བིན་ནོ་ཊི་ཡལ་ལ། ཇུ་བིན་ནོ་ཊི་ཡལ་རེད། ཇུ་བིན་ནོ་ཊི་ཡལ། ད་ད་ཕ་ར་ཕ་ཇུ་བིན་ནོ་ཊི་ཡལ་ལོག་སྐྱེལ་བྱས། ལོག་སྐྱེལ་བྱས། ཇུ་བིན་ནོ་ཊི་ཡལ་ལོག་སྐྱེལ་བྱས། Answer is wrong. སུ་རེད། ཕེ་ཝ་རི་ཊི་ད་ཅི་རང་ང་ཌན་སི་འཁྲབ་ཀྱི་འདུག་ཕེ་ཝ་རི་ཊི། ཡོ་ཡོ་ཧ་ནི་སིང་། བཱད་ཤཱ། ཧ་ནི་སིང་། ཨ་ནི་གུ་རུ་རན་དྷ་ཝ། ཏིས་གུ་དང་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 ། ཁོ་ཡ། ཞེས། ཞེས་ཏིས་གུ་དང་ཏིས་གུ་དང་ངས་སྐད་ཆ་ཞིག་ལ་ཁོ་གདོང་པ་ལྟ་གདོང་པ་ལྟ། ཁོ་ཡ། ཨིན་དེ་ཞེས་དེ་ཚོ་ཉན་ཉན་ཁོ་རང་མ་རེད་ད་ནམ་རྒྱུན་ནས་ཡ། ཁོ། Where is my marker? གཅིག་ཁ་ལན་གཅིག་ཡོ་ཡོ་ཧ་ནི་སིང་ལན་པ། ཧ་ནི་སིང་ལན་ཧ་ནི་སིང་ལན་ད་ཏིས་ད། ཡིད་མ་ཆེས་དེ་ལ་ཡིད་དུ་གདོང་པ་ལྟ་ད་ཡིད། ངའི་ཕེ་ཝ་རི་ཊི། ད། ཞི་ན་སོང་ཆ་སོང་། ཁྱེད་དངོས་གནས་ར། དངོས་གནས་རེད། ལན་སྟོན་ཡིན་པ་དེ་ལ་ང་ཆུ་ལ་ལྟ་ཡིན་ད། ལན་སྟོན་ལན་སྟོན། ང་ལ་སྟོན། ལན་སྟོན་ལ་ཁ་མི་འདུག་ལན་སྟོན་ལ་ཁ་མི་འདུག་ཁ་ནས་ཁྱེད་ཇོ་བོ་དེ་མཐོང་གི་འདུག་གསུམ་བྲིས་ཏེ། བཱད་ཤཱ། ཧ་ནི་སིང་། གུ་རུ་རན་དྷ་ཝ། གདོང་པ་ལྟ་ད་ལན་པོ་ཅི་མི་ནས་འདི་ཞེས་ག་དུས་ཉན་གྱི་ཡོད་ཁྱེད། ཉན་གྱི་ཡོད། སུ་མ་ཚ་ལ། ཉན་གྱི་ཡོད། ང་ཨེ་འདི་སྐྱིད་པོ་འདུག་དེ་ཤོག་ག་ཅི་མ་ཅི་མ་ཟེར། ཨོ་མ་ནི། One, two, three. जी सर, ईंट का जवाब पत्थर से। Next, carry on. ད་སྒོ་ང་གཏོར་ངས་ཏིས་གོ། ལས་སླ་བོར་ད་འདི་ད། ང་ཡོད་བྱེད་སྐོར་འདི་ད། འདི་མ་ཤེས་ན་ཡོག་དགག་སྒྲ་རེད། བའི་བའི་བ་འདི་བྱེད་ཀྱི། ལས་སླ་བོར་ད་འདི། My favorite shopping place. Shopping place. Place. In where? In Delhi. Okay. In Delhi ལ་ན་ཧ་བ་ཡ། ཨོ་ཛུ་ཧང་ཡ་ཨིན་ལྡི་ལི་ལ་ན། ཤོ་པིང་ལྡི་ལི་ལ་ཤོ་པིང་བྱེད་ས་ཀམ་ལ་ན་གར་དང་ས་རོ་ཇི་ནི། གཅིག་ལ་ར། ས་རོ་ཇི་ནི་འགྲོ་གི་གཞན་པ་ག་རེ། ཡེ་ལ་ས། ངས་གོ་སོང་། ང་འགྲིག་ས། འདི་ཧ་མ་གོ་ན་ད་ཁོ་མྱང་རེད། ང་ས་རོ་ཇི་ནི་ཡོད་འགྲོ་གི། ཉེ་བ་གཅིག་ནི་ད་ཐར། Now my question. Are you ready? Yeah. ད་ངས་ཁྱོད་ལ་མི་འདའ། ལོབ་ཏ་ཧ་འོ་ཡི་ཁྱེད་ཀྱི་ལོབ་ཏ་འདིར། ག་ཇལ་ཟེར་ག་ཇལ་ག་ཇལ་ག་ཇལ་ཟེར། རེ་བིཊ། རེ་བིཊ། རི་བོང་རི་བོང་། ངས་ཏག་ཏག་རེད་ངའི་ཀོ་ཤན་དེ། I love the most in my family. ཨ་མ་ཡིན་གྱི་རེད། ག་ཡིན་ནི། ག་ཡིན་ལབ་ན་ག་ལ་བར་ད། མི་ཚང་མ་ཨ་མ་ལ་ཐོ་རེ་ན་བརྩེ་བ་ཡོད། པཱ་ལགས་ལ་ཡོད་རེད། སྤུན་ཀྱག་བུ་མོ་ལ་ཡོད་རེད། ཁ་ཤས་འདི་ཡོད་ར། དེ་ད་རེད་རེད་ད་རེད་ར། ང་མ་གཏོགས་བསམ་བློ་བཏང་ནས། རེད་ད་རེད་ནི་ཁྱོད་ཨ་ཁོ་རེད། ངའི་ཨ་མ་ལ་བརྩེ་བ་མང་ཡོད་རེད། ལོག་སྐྱེལ་བྱས་ཨ་མ་ལོག་སྐྱེལ་བྱས། ག་རེ། Right. ཤེས་མ་བྱ། ང་ནི་कौन बनेगा करोड़पति ཚེ་ཁྱོད་འགྲོ་འདུག बिना समय गंवाते हुए आपका अगला प्रश्न आपके स्क्रीन पर ये रहा। What I སྐད་ཆ་ཉན། What I usually watch on Facebook and YouTube. མོ་བལ་ནང་ང་མང་ཤོས་ག་རེ་ལྟ་དེ། ཨན་སར་བི་གཉིས་གསུམ་ཡོད་རྒྱུ་ཁྱེད་རང་ལ་choose one of them ལབ་རེད་ད། Choose one of them. Okay. ངས་ཨན་སར་གཉིས་གསུམ་བྲིས་ཡོད་རེད། ཨན་སར་གཉིས་གསུམ་བྲིས་ཡོད་རེད། འོ་དེ་ནས་གཅིག་ཐིག་ན་མོ་ར་རའིཊ་ད། ཧ་གོ་ཡོད་འདི་ད་ཡོད་ལེ་ལ་འོར་ཁྱེད་ཡོད་ཇེ་ནེ་རལ་ནོ་ལེཇ་ཡོད་ད་ཡིར། General knowledge. इसमें कौन सा बड़ी बात है baby? General knowledge. ཨོ་ཁྱེད་ད་ཁ་ལོ་རེ་ཇེ་ནེ་རལ་ནོ་ལེཇ་ལ་ན་ཨེ་འདི་འགྲོ་མིན། མི་གཅིག་སྐོར་ལྟ་ན་ཡ་མི་འདི་ག་རེ་ག་རེ་བྱེད་བཞག་རྒྱུ། འདི་ཡི་འདི་ག་རེ་ཆགས་ཡི་རེད་འགྲོ་ཡ་ཏིས་འཛམ་གླིང་ང་ཅིག་སྐོར་ཡ་ཨེ་འདི་འགྲོ་ལྟ་དེར། རའིཊ་རེད་འདི་དང་། ད་ཡིན་པ་ཆ་ངས་ཨན་སར་བྲིས་ཡོད་ར་དེ། ག་དུས་ལ་ད་ང་ག་དུས་ནས་ཕེ་སི་བུག་དང་ཨེ་འདྲ་ཡུ་ཊུབ་ངོ་འདི་ར། ན་ས་ག་ཅིག་ཡོད། ན་ས་ག་ཅིག་མུན་མི་ཤིན་འགྲོ་ད། མར་སི་མི་ཤིན་འགྲོ་ད། ཨི་ལོན་མཱ་སི་ག་ཅིག་འགྲོ་ད། ཨ་ནི་ཅིག་ནིའུ་སི་འགྲོ་ད། ཨེ་འདྲ་འགྲོ་ད། ཨ་ནི་སྔོན་མ་ཨེན་ཤན་ཧིས་ཊི་རི་འགྲོ་ད། ཨེ་འདྲ་འགྲོ་ད་དུས། What is my favorite song? Song. ཧིན་གོ། ཤི་ཁྱོད་ད་ང་ལ་ས་ད་མོ་བཏང་གི་རེད། གཞས་བཏང་འདི་ད། བཏང་འདི་གི་ངའི་ཨིན་སི་ཊ་ལ་བི་བཏང་འདི་གི། གཞས་ད་པོ་རོབ་ལེམ་རེད་ལེ། གཞས་འདི་ཡོད་དཀའ་ལས་ཡོད་རེད་ལེ། ཨིན་སི་ཊ་ལ་བི་ཡོད་བཏང་གི། ཉི་མ་འདི་ལ་གཞས་འདི་དྲན་པ་བརྗེད་འགྲོ། ཨ་ནི་ཁྱེད་ཚོ་ཀོ་མེན་ནང་བྲིས་དང་ངས་ཅིག་གཞས་ཕེ་ཝ་རི་ཊི་ག་རེ། ངའི་ཨིན་སི་ཊ་ལ་ཡོད་བཏང་གི་རེད། ལའིབ་ནང་ལའིབ་བཏང་གི་ཡིན་ན་ཧ་གོ། ད་ང་འདི་ག་ས་གོ་ཡོད་ར། ང་ད་ང་གཞས་དྲན་པ་སུན། མར་ཇ་ཝང་གི་པིག་ཅར་རེད། པིག་ཅར་མར་ཇ་ཝང་རེད། རའིཊ། ཧི་རོ་སི་དཱརཐ་མ་ལོ་ཏ་ར་རེད། ཨ་ནི་ཅིག་ཡོ་གཞས་རུ་བཏང་འདི་ད་ཨ། ཏེ། ག་རེ་ཏེ། ཏེ་ནས་འགྲོ། ཏི་ནས་ཏི་ནས། ཏེ། तेरे जाने का गम और ना आने का गम, फिर ज़माने का गम। དང་ཡག་པོ་ཅི་ཡོད་མ་རེད་ད། རྫུན་མ་རྫུན་མ་བཏང་འདི། འདི་ཕེ་ཝ་རི་ཊི་ངས། ད་མོ་རང་ང་ཏིས་རོགས་པ་བྱས། ད་ང་རའིཊ་རེད་ཁ་ཅིག་ག་རའིཊ་རེད་ད། ང་རའིཊ་རེད། ནའོ་ང་ཐར་ར་ད། ཡིན་ན་བི་རའིཊ་ཡིན་ན་བི་ཏིས་ག་ཕྱེད་ཀ་ནོར་ར། ཕྱེད་ཀ་ངས། ད་ང་ཕྱེད་ཀ་མོ་ང་རོགས་པ་བྱས་སོང་། ངས་རོགས་པ་བྱས་སོང་། འོ་དེ་དེ་བྱས་འོ་ར། ཁ་ཆེ་ར་ད། ཏེ་ལ་ཉེ་ལ་སོ། ཡིན་ན་བི་ཁྱེད་ཡག་པོ་ད་པིག་ཅར་མིང་དང་ཚང་མ་ཧ་གོ། དེ་ཤོ་མ་རེད། ཡ་ངས་ཁོ་ལ་འདི་དྲིས་མེད་ནི། ཁྱེད་ལ་ཡ། ཕི་ལབ་བྱེད། ད་ང་འདི་ཆ་མ་སང་ནི། ཕི་ལབ་བྱེད་མེད་ལས་ནག་པོ་ནག་པོ་བཟོས་མེད་བྱས་ཨང་། མིག་པོ་ཡ་གཅིག་བྲིས་ན་འགྲིག་དོ་ནི། ད་ཨང་མ་མོ་ང་ལ། ཡིན་རྒྱུ་ད་ང་ལ་ཏིས་རོགས་པ་བྱེད་ཟེར། རོགས་པ་བྱེད་ནི་རོགས་པ་བྱེད་ནི་ང་ལ་ཉེ་བ་ད་ང་ལ་གྱོང་མེད་རྒྱུ་ཏིས་ད་ག་ཡང་མ་འགྲོ་བར་ད། Now your turn. What is ཡག་པོ་ངས། What is my mobile interface application? At least 10 apps which I use normally. ཨེབས་10་ཡོད་མ་གཞི་ནས། ངས་ཨེབས་ 10་ཡོད། 10་ཁོ་རང་མེད་ཀྱི་ད། 10་ག་རེ་བཞག་འདི་གང་ཟག་པོ་རེད། ཀྱི་ཁོ་ཨེབས་མང་པོ་ལྟ་ཡིན་མ། Including game ཨ་ལ་ལ། ཚང་མ་ཨན་སར་ལབ། བཞག་ད། ཨན་སར་ལབ། ཧ་གོ་ག་ཡིན་ན་ཡོ་ཁོ་ཡོ་དེ་རྩེ་དེར་ཁ་ལོ་རེད། ལབ་ལབ་ལབ་ད་ལབ། སྔོན་ལ་ད་འགྲོ་གི་འགྲོ་གི་ལབ། ཕེ་སི་བུག་ཕེ་སི་བུག་Most favorite Facebook རང་ལྟ་ཡིན། Okay. YouTube. Okay. Instagram. Okay. Instagram མང་པོ་ལྟ་ཡིན་མ་ལྟ་ཡ་ལྟ་ཡ། ངས་ཅི་རིགས་ལའིཀ་བྱས། གསུམ། ཨ་ནི་Candy Crush། བཞི། ད་ག་རེ་འོ་དེ་མིང་ག་རེ། མེ་རེཇ། མེ་རེཇ། ལྔ། མེ་རེཇ་རེད་མེ་རེཇ་རེད། ལྔ། ཨ་ནི་ཏིས་ཀ་ཇོག་པོ་ཇོག་པོ་ལ་ཡ་མ་ལྟ་བ། བཞི་ན་འགྲིག་གོ་ར་ད། ཨ་ནི་ལྔ་ཚ་ས་ལྔ་ནི་ཇི་མེལ་ད་ཡིན་ཤ་ར། ཇི་མེལ་ཇི་མེལ་སུ་ར། ཇི་མེལ་ངོ་ར་ནི་ཇི་མེལ། ཨ་ནི་ཨེ་མ་ཛོན། གུ་གལ། གུ་གལ། གུ་གལ་ངོས་ནས་ཀྱི། ཨ་ནི་ཁོ་ང་ཁ་སང་ང་ལ་ཌའུན་ལོཌ་བྱེད་ལ་ཁོ་གི་གུ་གལ་ཨེབས་ནས་སོ་སོ་ག་རེ་ག་རེ་ལས་ཡིན་པ་ས་ཆ་ག་ག་ལ་ལས་ཡིན་པ། ག་རེ་ག་རེ། སོ་སོ་ག་ལ་ཡིན་ཡོད་ཧ་གོ་ཡིན་པ། གུ་གལ་གུ་གལ་པྲོ་ག་རེ་ཡིན་ན་བྱེད་ཡ། འོ་དེ། ཨ་ནི་གི། གུ་ཆ། གུ། ཀེ་ལེན་ཌར་ཡིན་ཤ་ར་ནི། ཀེ་ལེན་ཌར་ཀོ་མོན་སེན་སི་ཡར་ཀེ་ལེན་ཌར་ད་ཚང་མ་ལ་ཡོད་ར། ད་མི་འདོད། ལ་ལ་སྟ་མོ་ཡིན། གུ་གལ་ལ་དེ་འདྲ་ད་ཨེ་མ་ཛོན་དེ་འདྲ་མོ་ནོར་ས། ད་ཅི་ང་ཡི་ཕྱེད་ཀ་ནོར་ས། མོ་ང་ལ་ཏིས་ཅིག་བའི་བན་དུ་ཤི་ས། ད་ངེད་ཀྱི་མོ་ལ་སྔོན་ཆད་ད་ང་སྒོ་ང་གཏོར་རྩིས་རང་ཡིན་ད་མོ་ལ། ད་ངས་ཏིས་ཅིག་ཁྱེད་ལ་བའི་བན་དུ་ཤི་མི་སྐད་ཆ་རེད་ད་ཧོ་ས། ད་ས་ཆ་ས་ཆ་ཏིས་ཅིག་ལའིཀ་དེ་ཧོ་ས། ད་ཁྱོད་མི་འདོད། ཞེས་དང་། ཞེས། ཞེས་མི་འདོད། ཏེ་རེ་ཇ་ནི་ཀ་འདང་མ་བཏང་བ་ར། ཏེ་རེ་ཇ་ནི་ཀ་ཁྱོད་ཀྱི་ཕེ་བ་རིཊ་ར། One, two, three. ཏེ་རེ་ཇ། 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 འོ་དེ་ཞ་ནི་ཁན་ཕེ་བ་རིཊ་རེད། ཏེ་རེ་ཇ་ནི་ཀ་ཞ་ནི་གཞན་པ་དང་། སྐད་ཆེན་པོ་རྒྱག་མ་ལ་གོ་ཡི་མ་ལ་ཕ་གི་ཌིས་ཊརབ་བྱེད། ང་ཡོ། ཁ་ནང་ཆར་དུ་ཏེ་རེ་ཇ་ནི་ཀ། དེ་དེ་ལས། དེ་ལས་ང་། सज के रहा है दीवाना, दिल दिल न किसी से लगाना, झूठ है वादे के, झूठ है सारी, झूठ है वादे की सारी बातें, झूठ है प्यार की कसमें, मैंने हर लम्हा जिसे चाहा, जिसे पूछा, उसने यारा मेरा दिल तोड़ा, तोड़ा, तन्हा, तन्हा छोड़ा। ས་ས་ཞེས་ནོར་ས། ཁྱེད་ཚོ་ག་འདྲ་བྱུང་སོང་ཞེས་ངས་དྲི་བ་ནག་པོ་དྲིས་སོང་། ཉམས་སུ་ང་ཡ་ཞེས་ཡག་པོ་འདི་ཤིང་Now your turn. ཡག་པོ་ཞིག་ཉན་ཨ། ད་ཅི་དང་ཤོ་ཀུར་ས་འོ་འདི་ག་ཅི་དིར་ད། Which place I really want to visit in abroad? Abroad ལ། བུ་མོ་མང་ཆེ་བ་ཅི་ཕེ་བ་རིཊ་རེད་འདི་ད། Almost, almost 90%. ཡོད་མ་རེད་ད། ཅོའིས་ཡོད་མ་རེད་ད། གཅིག་རང་ཅོའིས་ཌའི་རེཀ་ཡོད་མ་རེད། གཅིག་རང་རེད། ས་ཆ་ཡོད་སྙིང་རྗེ་མོ་རེད། ད་ང་འོ་འདི་ལ་དེ་ཉིན་འགྲོ་གོ་མ་རེད་ད། འཁྱམས་ནས་སླེབས་ཉིན་འགྲོ་གོ་རེད་ད། Oh my goodness. ཁ་སང་རང་ལ་ཡིན། དུ་བའི། लॉक किया जाए? लॉक किया जाए। Dubai. One, two, three. Dubai lock किया जाए। Right ལ་ཅིག་ད། Wrong. ཁ་ཅིག Maldives. མལ་དིབས་རེད། སྒོ་ང་གཏོར་སྟངས་ཧ་གོ་ཡ། སྒོ་ང་རྩེ་དེ་མ་ཞུ་མ་ཞུ། སྒོ་ང་ཆག་མར་དང་སའིཌ་དེ་ཞུ་མ་ཞུ། ཨེ་འདྲ་ཕྱིན། རྩེ་དེ་ཞུ་ན་ཆག་ཡིན་མ། སྒོ་ང་རྩེ་དེ་ཞུ་ན་ཆག་མར་དང་། ཤོ། ད་ཉང་ཤི། རྩེ་དེ་མ་ཞུ་ལེ། ཨ་ལེ། ཨེ་འདི་རེད། གདོང་པ་ཨེ་འདི་དེ་ད་ཁ་ཐུག་གདོང་པ་ལ་ཁྱེར་མ། པེ་པེ་སྐོར་ཞིག་ད་ད། ངས་ཁྱེད་སྐད་ཆ་དྲིས་ད། Who is my favorite Hollywood actress? It's not fair. ཨ་ལེ་ཁྱེད་ཀྱིས་འོ་དེ་ང་འདྲ་བོ་འདུག་ལབ་ཡིན་མ་རེད་མིན། ཨེ་འདི་རོ་ཅིག་སོང་ལ་ལ། ངས་ལབ་ཀྱི་ཡོད་ད་མོ་ལབ་ཀྱི་ཡིན། ཨོ་རེད་རེད། ངས་འདི་ག་སན་རྒྱན་སྤྲད་པ་ར། མོ་ཧ་གོ་མར་མིང་ཧ་གོ་མར། ཧ་གོ། ག་ཡིན་ན་ཁྱེད་ཡ། ནེཊ་ལ་ངོ་ཡ་ཡོད་ར། ནེཊ་ལ་ངོ་ཡ་འདི་འདྲ་གོ་ཡོད་མེད། ད་ཅི་ཁྱོད་ང་ལ་ཏིས་ཧིན་ཊི་སྤྲད་པ་དིལ་པ་ངས་ཁྱོད་ལ་ཏིས་ཧིན་ཊི་སྤྲད། ངས་ཁྱོད་ལ་ཏིས་མཱཕ་གར་སོང་། ང་འདྲ་བོ་འདུག་ལབ་ང་ཞེས་འགྲོ་བཏང་བྱུང་། ཤིན་ད་ངས་ཁྱོད་ཌན་སི་འཁྲབ་བཅུག་གོ་བསམ་སོང་། ངས་ཁྱོད་སྒོ་ང་གཏོར་བཅུག་གོ་བསམ་སོང་། ཤ་ཡིན་ད། ད་ད། མིང་ལབ་རེད་ཡིན་གཅིག་མིན་གཅིག་མིང་ལབ་ཚར་ད་ཤིང་མེད། སྐྲ་སྦོབ་སྐྲ་སྦོབ་ཡོད། སྐྲ་སྦོབ་ཡོད་ད། སྐྲ་སྦོབ་ཡོད་ད། ཤིང་མེད། མོ་ཡོད། That means མིང་ཤིང་མེད། མིང་ལབ་ར་མ་སྐད་ཀྱི་ང་ཏིས་ཀོ་ཏིས་ཀོ། ཁ་སང་ན་སྟོན་སི་ལེ་ཊེ་སི་སང་སྟོན་སི་ང་འདྲ་བོ་འདུག་ལབ་ཡིན་མོ་ཡོད། མོ་ཡོད་ལ་དེ་ཤི་ཁོ་ཡོད། ཚར་ད། མིང་ཤེས་མེད་དངོས་གནས་མིང་ཤེས་མེད། ཨེ་འདི་ང་ཨིན་ཇི། རཱ་ནི་མེ་རི་རཱ་ནི་རཱ་ནི་ནཱཆ་མེ་རི་རཱ་ནི་རཱ་ནི། ད་ངས་མོ་ཌན་སི་འཁྲབ་བཅུག་ཨིན་ཇི་རོ་ང་ཨིན་ཇི་པི་ཅར་ལྟ་ཡི་མེད། ཨེན་ཊར་ཊེན་མེན་ཊི་དགོས་ད་ངས་མོ་ཌན་སི་འཁྲབ་བཅུག་ད། ཨིན་ཇི་པི་ཅར་ལྟ་ཡི་གུ་ར་མེད་ནི་ང་། ད་ཁྱོད་answer yes or no? ཁྱོད། Are you going to quit or not? Yeah, I am quit. ཤེ་རོན་སི་ཊོན་ལབ་འདུག་ཨོ་ཤེ་རོན་སི་ཊོན་ཨོ། ཁ་ལ་ཉི་མ་མོ་ཏྲ་ཏིས་ཏྲ་ཏིས་སེའུ་འགྲོ་ཞོར་ར། ཨ་ནི་འོ་དེ་དེ་ངས་ང་པི་ཅར་ལྟ་གི་ཡོད་ནི་མོ་ཏིས་འདྲ་བོ་འགྲོ་མཐོང་བ་ད་མོ་རང་མོ་རང་མཐོང་ན་ར་མོ་མོ་རང་འདྲ་བོ་མེད་ལ་ས་ར། ང་འདྲ་བོ་མཐོང་བ་ད་པ་སྟ་ར་ཤེ་རོན་སི་ཊོན་མཐོང་ས་ད། Now you're ཉེ་བ་ཟེར། ད་མི་འདི། ད་ལཱ་སི་མོ་ངའི་དྲི་བ་ད་རང་རེད་ད་རྫོགས་རེད། ད་ལཱ་སི་ཉེ་བ་མི་འདི་མོ། གཞས་འཁྲབ་ཡ་རེད་ད། ག་ཅི་ལབ་ན་ཡང་གཞས་ཨོ་པན་འདི་བྱས་ན་མོ་ཡང་ག་རེ་ཀོ་པི་རའི་ཊི་ནི་ཆགས་ལ་ས་ར། ད་ངས་མོ་གཞས་འདི་ན་པི་ལེ་བྱེད་ཡོད། མོ་རང་ཕེ་ཝ་རི་ཊི་ག་རེ་ད་ག་རེ་འཁྲབ་མཁན་ནོ་ནི་འཁྲབ་ལེ་ར། མོ་རང་གཞས་ཅིག་བདམས་སོང་། གཞས་འདི་འདི་ན་མོ་བ་ཅིག་དེ་འདི་ན་ལ་ཨེར་པོ་ཌི་ནང་ལ་ཀ་ནེག་བྱེད་ས་རེད། ད་མོ་རང་ཕ་གི་འགྲོ་འཁྲབ་གི་རེད་ད། འཁྲབ་གི་ར་ནི་གཞས་ཁ་ནས་བཏང་གི་བཏང་གི་བྱས་རེད། པབ་ལིག་ལ་སྟོན་གི་རེད་ཧོང་ས། ངས་ལ་ང་གཉིས་ད། Okay, go, go now. ད་མོ་མི་འདི་གཞས་འཁྲབ་པ་རེད། གཞས་ཁ་ནས་མོ་བལ་ནས་མར་བཏོན་སོང་ན་མི་འདི་མོ་ཀོ་པི་རའི་ཊི་ཆགས་འདུག་ཡ། འདི་བྱས་ནས་མོ་འདི་འཁྲབ་པ་རེད་ད། གཞས་འདི་ཤི་ལ་ལབ་དེ་རེད། ཤི་ལ་འཁྲབ་པ་རེད་ད། མོ་རང་འཁྲབ་བསྡད་ཡོད་རེད་ད། ལྐུགས་པ་འདྲ་འཁྲབ་དེ་ཤི། ཨ་ནི། What's name? What's my name? What's my name? My name is Sheila, Sheila ki jawani. I'm too sexy for you. मैं तेरे हाथ ना आने। Oh, Sheila, Sheila ki jawani. I'm too sexy for you. मैं तेरे हाथ ना आने। ཨ་ནི་ང་ཌན་སི་འཁྲབ་ཤེས་མེད་ད། ད་ཨེན་ཊར་ཊེན་མེན་ཊི་ཡག་པོ་བྱུང་སོང་ཡ། ཌན་སི་འཁྲབ་ཤེས་མེད་ཡ། བང་ལ་དེ་ཤི་བ་ཉ་ཡ། Don't worry, it's part of entertainment རེད་ད་མོ། ཁྱེད་རང་ཚོ་ད་གལ་སྲིད་སྣང་བ་འགྲོ་ཡོད་ན་ཨེན་ཊར་ཊེན་མེན་ཊི་ཨེན་ཊར་ཊེན་མེན་ཊི་བྱུང་ཡོད་ན་ནི་like, share and subscribe, comment. And you don't forget to subscribe my channel, okay? My channel མ་རེད་ད་དེ་རིང་ནི། Our channel. ཨ་ལས། Our channel. Our channel. Our channel. ཨ་ནི། ཨ་ནི་ཚང་མར་ག་རེ་ལབ་ཡ། ད་ན་ཚ་དེ་ང་ཚོ་འདི་རུ་ནི་ལོག་ཌའུན་ཆགས་རུ་ཆགས་རུ་འདུག་ཨ་ནི་ཚང་མ་ད་ལུང་པ་གཞན་པ་རྒྱ་གར་དེ་ཚོའི་ལོག་ཌའུན་ཆགས་ཡོད་ད་ཕལ་ཆེར་ཕལ་ཆེར་འདི་ཕྱིན་ནི་ན་ཚ་དེ་འདུག་སྣང་ཆུང་མ་བརྩི་རོགས་བྱེད་ལབ་ཡ་ར། འོ་ཕྱིན་ནི་ཚང་མ་ནང་ལ་བཞུགས་རོགས་བྱེད་ཡག་པོ་བྱེད་ནི། ཨ་ནི་Happy New Year. Happy New Year once again. ང་ཚོ་བི་ཏ་ཀེག་གཏུབ་ར་སྟོན་འོ་ར། ཀེག་གཏུབ་པས་ང་ཚོ་ཀེག་ང་ཡོད། ཨ་ནི་གཟིམ་ཅག་ནང་སྒོ་ཕྱེ་འོ་ར། ཨ་ནི་bye bye bye ཚེ་རིང་། Happy New Year. ད་ང་ཚོ་ཀེག་གཏུབ་པ་ཡིན། ད་ཆུ་ཚོད་12་དང་སྐར་མ་1་ཟིན་སོང་། ད་ང་ཚོ་བི་ཌིའོ་བཟོས་འདུག་ར་ཧ་གོ་མ་སོང་། Wish you a happy new year. I wish you a very happy new year. Happy New Year འགྲོ་མི་འདུག་ད་Merry Christmas འགྲོ་འདུག Merry Christmas པ་ལ་ཡང་འགྲོ་འདུག་ཁྱེད། Wish you a happy new year for whole life. Okay. ཡ། ཡ་ཤུགས་དཔུང་སྙན་པོ་རྒྱབ་ད། Okay.